གསར་འགོད་པས་རང་སྐྱོང་ལྗོངས་སྨན་བཅོས་འགན་སྲུང་ཅུས་ནས་ཤེས་རྟོགས་བྱུང་བར་གཞིགས་ན། རང་ལྗོངས་ཀྱི་2021ལོའི་གྲོང་ཁྱེར་དང་གྲོང་གསེབ་ཀྱི་གྲོང་མིའི་གཞི་རྩའི་སྨན་བཅོས་འགན་བཅོལ་ནང་ཞུགས་པའི་གྲོན་དངུལ་འཇལ་བའི་དུས་ཚོད་འདི་ལོའི་སྤྱི་ཟླ་3པའི་ཚེས་31ཉིན་བར་ནར་འགྱངས་བཏང་ཡོད། མ་མཐའི་འཚོ་བའི་འགན་ལེན་བྱ་ཡུལ་དང་ཡོང་འབབ་དམའ་བའི་མི་སྣ། དབུལ་ལོག་ཐེབས་པ་དང་དབུལ་པོ་ཆགས་སླ་བ་སོགས་ཀྱི་དམིགས་བསལ་མང་ཚོགས། གྲོང་ཁྱེར་དང་གྲོང་གསེབ་ཀྱི་གྲོང་མིའི་གཞི་རྩའི་སྨན་བཅོས་འགན་བཅོལ་ནང་ཞུགས་པའི་གྲོན་དངུལ་འཇལ་བའི་དུས་ཚོད་ནར་འགྱངས་བྱེད་པའི་ཚད་བཀག་ཐེབས་མེད་ཅིང་། ས་ཁུལ་དང་གྲོང་ཁྱེར་ཁག་གིས་རང་ས་གནས་ཀྱི་གྲོང་ཁྱེར་དང་གྲོང་གསེབ་ཀྱི་གྲོང་མིའི་སྨན་བཅོས་འགན་བཅོལ་སྲིད་ཇུས་ཀྱི་གཏན་འབེབས་ལྟར། སྨན་བཅོས་འགན་བཅོལ་ནང་ཞུགས་པའི་གྲོན་དངུལ་འཇལ་བ་དང་། རྒྱུན་ལྡན་ལྟར་སྨན་བཅོས་འགན་སྲུང་གི་ཐོབ་ཆ་ལོངས་སྤྱོད་བྱེད་ཆོག་གི་ཡོད། རང་སྐྱོང་ལྗོངས་སྨན་བཅོས་འགན་སྲུང་ཅུས་ཐོབ་ཆ་འགན་ལེན་དང་སྨན་རྫས་ཞབས་ཞུ་དོ་དམ་ཁྲུའུ་ཡི་ཁྲུའུ་ཀྲང་གཞོན་པ་ཤེ་ཧྲི་པིང་གིས། ཏོག་གསར་གློ་ཚད་ནད་ཡམས་དང་ལོ་མཇུག་ཏུ་ཕར་འགྲོ་ཚུར་འོང་བྱེད་མཁན་མང་བ་སོགས་ལ་བརྟེན་ནས། 2021ལོའི་ལོ་མཇུག་གོང་དུ། རང་ལྗོངས་ཀྱི་མང་ཚོགས་ཁག་ཅིག་དུས་ཐོག་ཏུ་སྨན་བཅོས་འགན་བཅོལ་ནང་ཞུགས་ཐུབ་མེད་པའི་གནས་ཚུལ་ལ་དམིགས་ནས། 2021ལོའི་གྲོང་ཁྱེར་དང་གྲོང་གསེབ་ཀྱི་གྲོང་མིའི་གཞི་རྩའི་སྨན་བཅོས་འགན་བཅོལ་གྱི་གྲོན་དངུལ་འཇལ་བའི་དུས་ཚོད་ནར་འགྱངས་བྱས་ནས། རང་ལྗོངས་ཀྱི་མང་ཚོགས་དུས་ཐོག་ཏུ་སྨན་བཅོས་འགན་བཅོལ་ནང་ཞུགས་ཐུབ་པ་བྱས་ཡོད་ཅེས་གསུངས་པ་རེད། ན་ནིང་སྤྱི་ཟླ་10པ་ནས་12བར་གཅིག་སྡུད་གྲོན་དངུལ་བསྡུ་བའི་དུས་ཚོད་ནང་། ལྗོངས་ཡོངས་ཀྱི་ཁྲལ་དོན་ཁོངས་ཀྱི་2022ལོའི་སྨན་བཅོས་འགན་བཅོལ་གྱི་མ་དངུལ་སྒོར་དུང་ཕྱུར་4.39བསྡུས་ཡོད། མིག་སྔར་ད་དུང་སྨན་བཅོས་འགན་བཅོལ་གྱི་གྲོན་དངུལ་འཇལ་མེད་མཁན་ཚོས་འཕྲིན་ཕྲན་དང་དངུལ་སྤྲོད་འབོ་སོགས་བརྒྱུད་འཇལ་ཆོག་གི་ཡོད་པ་རེད། རང་སྐྱོང་ལྗོངས་ཁྲལ་དོན་ཅུས་སྤྱི་ཚོགས་འགན་བཅོལ་གྲོན་དངུལ་དང་ཁྲལ་མིན་ཡོང་འབབ་ཁྲུའུའི་ལས་དོན་མི་སྣ་བཀྲ་ཤིས་ཆོས་དར་གྱིས། གྲོན་དངུལ་འཇལ་བའི་དུས་ཚོད་ནར་འགྱངས་བྱ་རྒྱུའི་བརྡ་ཐོ་བཏང་ནས། ད་བར་དུས་ཐུང་ཉིན་5འི་ནང་མི་ཁྲི་1ལྷག་གིས་འཕྲིན་ཕྲན་དང་དངུལ་སྤྲོད་འབོ་སོགས་བརྒྱུད་གྲོང་ཁྱེར་དང་གྲོང་གསེབ་ཀྱི་གྲོང་མིའི་གཞི་རྩའི་སྨན་བཅོས་འགན་བཅོལ་གྲོན་དངུལ་སྒོར་ཁྲི་173ལྷག་ཙམ་འཇལ་ཡོད་ཅེས་གསུངས་པ་རེད།